ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། ང་ཀརྨ་རྡོ་རྗེ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་ཕྱི་ཚེས་20ཉིན་ཨ་རིའི་ཨོ་ཧ་ཡོ་མངའ་སྡེའི་གྲོང་ཁྱེར་སིན་སི་ན་ཊི་ནང་ཡོད་པའི་རྒྱལ་ཡོངས་ས་འོག་མེ་འཁོར་ལྕགས་ལམ་རང་དབང་བསྟི་གནས་ཁང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་རང་དབང་སྣེ་འདྲེན་གྱི་གཟེངས་རྟགས་འབུལ་ལམ་ཞུས་འདུག་ཁ་སང་སྔ་དྲོ་རང་དབང་བསྟི་གནས་ཁང་དེའི་ཚོགས་གཙོ་དང་འགན་འཛིན་གཅིག་ལྕོགས་སྐུ་ཞབས་ཌོ་ནལ་ཌི་མར་ཧྥི་ཡིས་༸གོང་ས་མཆོག་ལ་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་གུས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་དང་། མཛད་སྒོའི་ཐོག་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ཇིན་ཤི་མིད་དང་སྐུ་ཞབས་སི་ཊིབ་རྣམ་གཉིས་གཙོས་པའི་གལ་ཆེའི་སྐུ་མགྲོན་མི་སྣ་ཁག་ཅིག་ཆེད་བཅར་ཞུས་གནང་འདུག་རྒྱལ་ཡོངས་ས་འོག་མེ་འཁོར་ལྕགས་ལམ་རང་དབང་བསྟི་གནས་ཁང་གི་ཟུང་འབྲེལ་ཚོགས་གཙོ་ཡེ་ཤུའི་ཆོས་དཔོན་ཌེ་མོན་ལིན་ཆི་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་རང་དབང་གི་གཟེངས་རྟགས་དེ་འབུལ་ལམ་ཞུས་པ་དང་ཆབས་ཅིག་གཟེངས་རྟགས་དེའི་མཉམ་མ་དངུལ་ཨ་སྒོར་25000འབུལ་ལམ་ཞུས་པ་དེ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟི་གནས་ཁང་དེར་ཕྱིར་ལོག་གསོལ་རས་གནང་ཡོད་པ་རེད། གོང་ཞུས་མཛད་སྒོ་དེའི་ཐོག་༸གོང་ས་མཆོག་གིས་རྒྱ་ནག་དེ་བཞིན་རིམ་པས་གུ་ཡངས་ཆེ་རུ་ཕྱིན་པ་ཡིན་ན་བོད་ཀྱི་གནད་དོན་ལས་སླ་པོར་སེལ་ཐུབ་རྒྱུ་ཡིན་པའི་སྐོར་བཀའ་གནང་སྟེ། སྔ་ཕྱི་མ་གཏོགས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འཛམ་གླིང་སྤྱི་མཚུངས་ལྟར་རང་དབང་དང་དམངས་གཙོའི་ལམ་ཐོག་བསྐྱོད་འགོད་བྱེད་དགོས་ཀྱི་རེད་ཅེས་བཀའ་གནང་འདུག་བོད་ཀྱི་མདོ་སྨད་མཚོ་སྔོན་ཁུལ་དུ་རྒྱ་ནག་གི་སྐད་ཡིག་གི་སྲིད་བྱུས་གསར་པ་ལག་བསྟར་འགོ་འཛུགས་བྱས་པར། བོད་རིགས་སློབ་ཕྲུག་རྣམས་ཀྱིས་མུ་མཐུད་ནས་ཞི་བའི་ངོ་རྒོལ་བྱེད་བཞིན་པའི་གནས་ཚུལ་ཐོན་འདུག་ཟླ་བ་འདིའི་གི་ཚེས་21ཉིན་མདོ་སྨད་མགོ་ལོག་ཁུལ་གྱི་བོད་ཡིག་སློབ་གྲྭ་གཙོས་པའི་སློབ་གྲྭ་ཁག་གི་སློབ་ཕྲུག་3000ཙམ་གྱིས་མི་རིགས་འདྲ་མཉམ་དང་སྐད་ཡིག་ལ་རང་དབང་ཞེས་འབོད་ཚིག་བསྒྲགས་ཏེ་ཁྲོམ་སྐོར་སྤེལ་ཡོད་པ་རེད་འདུག་སློབ་ཕྲུག་གི་ལས་འགུལ་དེ་འདི་ཚེས་19ཉིན་ཨ་མདོ་རེབ་གོང་ནས་སློབ་ཕྲུག་7000ལྷག་ཙམ་ཞིག་མཉམ་ཞུགས་ཐོག་ནས་འགོ་འཛུགས་གནང་ཡོད་ཅིང་། ཕྱི་ཚེས་20ཉིན་མཚོ་ལྷོ་ཁུལ་གྱི་ཆབ་ཆ་དང་རྩེ་སྐོར། མང་ར་དང་རྐང་ཚ། ཕུག་ར། ཚལ་ཁ་རྫོང་གི་ཁུལ་དུ་ཡང་ཡོད་པའི་བོད་རིགས་སློབ་ཕྲུག་རྣམས་ཀྱིས་ངོ་རྒོལ་སྤེལ་འདུག་རྒྱ་ནག་གིས་སློབ་ཕྲུག་རྣམས་ཀྱི་ཐོག་དྲག་གནོན་རིགས་བྱས་མེད་ཀྱང་། རེབ་གོང་ནང་དུ་ངོ་རྒོལ་ཁྲོམ་སྐོར་བྱུང་བའི་རྗེས་སུ། སློབ་ཕྲུག་ཚང་མ་སློབ་གྲྭའི་ནང་དུ་བཀག་སྡོམ་དམ་པོ་བྱས་པ་དང་། དགེ་རྒན་གཅིག་ཀྱང་སོ་སོའི་ས་གནས་ནས་ཁ་འབྱེད་མི་ཆོག་པའི་བཙན་བཀའ་བཏང་ཡོད་པ་དང་། རེབ་གོང་གི་སྲང་ལམ་ནང་དུ་དམག་མི་ཡང་གང་ཙམ་ཞིག་བཀྲམ་ཡོད་པའི་གནས་ཚུལ་ཐོན་འདུག་ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་བོད་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ཨོ་སི་ཀྲེ་ལི་ཡའི་གཞུང་ལ། ཉེ་ཆར་བལ་ཡུལ་ནང་བལ་པོའི་ཉེན་རྟོག་པས་བོད་མིའི་འོས་སྒམ་བཙན་འཕྲོག་བྱས་པ་རྣམས་བཙན་བྱོལ་བོད་གཞུང་དབུས་འོས་བསྡུ་ལྷན་ཁང་ལ་རྩིས་སྤྲོད་གནང་དགོས་པའི་སྐོར་བལ་ཡུལ་གཞུང་ལ་སྐུལ་ལྕག་གནང་དགོས་པའི་འབོད་སྐུལ་ཞུས་འདུག་ཉེ་དུས་ཟླ་བ་འདིའི་ཚེས་3ཉིན་བོད་མི་གནས་འཁོད་ས་གནས་ཚང་མའི་ནང་མང་ཚོགས་ཀྱིས་འོས་འདེམས་ཞུས་པའི་བཀའ་བློན་ཁྲི་པ་ཐེངས་གསུམ་པ་དང་བོད་མི་མང་སྤྱི་འཐུས་སྐབས་15པའི་སྔོན་འགྲོའི་འོས་བསྡུ་གནང་བའི་སྐབས། བལ་ཡུལ་གྱི་ནང་འོས་བསྡུའི་ལས་དོན་མཇུག་སྒྲིལ་མ་གནང་གོང་བལ་པོའི་ཉེན་རྟོག་པ་གློ་བུར་ཡོང་ནས། འོས་བསྡུའི་ས་ཚིགས་ཁག་གསུམ་ནས་འོས་སྒམ་བཙན་འཕྲོག་བྱས་ཡོད་པར། རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ། དེ་བཞིན་རྒྱལ་ཁབ་ཁག་གིས་བལ་ཡུལ་གྱི་བྱ་སྤྱོད་དེར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་བཞིན། ཨོ་སི་ཀྲེ་ལི་ཡ་ནང་གི་བཙན་བྱོལ་བོད་གཞུང་གི་དོན་གཅོད་ཁང་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི། གནད་ཡོད་མི་སྣ། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་བཅས་ཀྱིས་བློ་འཚབ་ཆེན་པོ་གནང་འདུག་གོང་ཞུས་ཚོགས་པ་ཁག་གིས་ཨོ་སི་ཀྲེ་ལི་ཡ་གཞུང་ལ་ཉེ་དུས་བལ་ཡུལ་ནང་བོད་མིའི་འོས་སྒམ་བཙན་འཕྲོག་བྱས་པ་དེ་ཕྱིར་ལོག་རྩིས་སྤྲོད་བྱ་རྒྱུ་དང་། ལོ་རྗེས་མའི་ཕྱི་ཟླ་3པའི་ནང་འོས་བསྡུ་དངོས་གཞིའི་སྐབས་སུ་གནད་དོན་དེའི་རིགས་བསྐྱར་དུ་མི་ཡོང་བའི་བཀའ་མོལ་བལ་ཡུལ་གཞུང་དང་ལྷན་དུ་ངེས་པར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ཡོད་པའི་སྐོར། བཙན་བྱོལ་བོད་གཞུང་གི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་འདུག་རྒྱ་ནག་གིས་བོད་དབུས་ཀྱི་གྲོང་ཁྱེར་གཙོ་བོ་གཉིས་པ་གཞིས་ཀ་རྩེ་གི་ཞི་བའི་གནམ་ཐང་གསར་རྒྱབ་དེ་ཕྱི་ཟླ་11པའི་ནང་དུ་སྒོ་འབྱེད་གནང་གི་ཡོད་པ་རེད་འདུག་གཞིས་ཀ་རྩེ་གི་ཞི་བའི་གནམ་ཐང་ནང་དུ་དགོས་མཁོ་མཐུན་རྐྱེན་ཆ་ཚང་བཟོ་སྐྲུན་གྲུབ་པ་དང་། ཟླ་བ་རྗེས་མའི་གི་འགོ་སྟོད་ནང་དུ་འགྲུལ་པ་རྣམས་ཀྱིས་བེད་སྤྱོད་གཏོང་འགོ་བཙུགས་རྒྱུ་ཡིན་པའི་སྐོར་ལ། གནམ་ཐང་གི་རྒྱ་རིགས་འགོ་ཁྲིད་ཀྲུའུ་ཧྥེང་གིས་རེས་གཟའ་ཕུར་བུའི་ཉིན་གསལ་བསྒྲགས་བྱས་འདུག་གནམ་ཐང་གསར་སྐྲུན་གྱི་ཆེད་དུ། རྒྱ་མིའི་སྒོར་མོ་ས་ཡ་489འགྲོ་སོང་བཏང་ནས། ན་ནིང་ཕྱི་ཟླ་4པའི་གི་ཚེས་29ཉིན་གསར་རྒྱབ་ཀྱི་ལས་འཆར་འགོ་བཙུགས་པ་དེ། ཟླ་བ་19འི་ནང་དུ་གྲ་སྒྲིག་ཆ་ཚང་བྱུང་ཡོད་པ་རེད་འདུག་གཞིས་ཀ་རྩེ་གི་གནམ་ཐང་འདི་ནི་ཞི་བའི་གནམ་ཐང་ལྔ་པ་དེ་ཡིན་པ་དང་། ལྷ་ས་དང་ཉིང་ཁྲི། ཆབ་མདོ། མངའ་རིས་བཅས་ཞི་བའི་གནམ་ཐང་གཞན་བཞི་པོ་དེ་ཡིན་པ་རེད་འདུག་ད་རིང་ཕྱི་ཚེས་21སྔ་དྲོ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་གནང་བའི་93ལས་འགུལ་ཚོགས་པའི་དགེ་སློབ་ཡོངས་དང་བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པ་གཉིས་ཀྱིས་བོད་མདོ་སྨད་ཁུལ་གྱི་སློབ་མའི་ལས་འགུལ་གྱི་ཐད་གསར་འགོད་ལྷན་ཚོགས་ཤིག་གནང་འདུག་བོད་ནང་གི་སློབ་མའི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཆེད་93ཚོགས་པས་ བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ས་རྟགས་བསྡུ་རུབ་གནང་སྟེ། མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐེབས་རྩ་ཚོགས་པ་དང་། རྒྱལ་ཚོགས་ཀྱི་སློབ་གཞི་དཔྱད་ཞིབ་སྡེ་ཚན་སོགས་འབྲེལ་ཡོད་ཁག་ལ་གཏོང་གནང་རྒྱུའི་གསལ་བསྒྲགས་ཤིག་སྤེལ་གནང་འདུག། གསར་འགོད་གསལ་བསྒྲགས་གནང་པའི་སྐབས། བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པའི་ཚོགས་གཙོ་འབྲོག་རུ་ཆོས་གྲགས་ལགས་ཀྱིས། རྒྱ་ནག་གཞུང་ལ་འབོད་སྐུལ་གསུམ་ཞུས་གནང་ཡོད་པའི་ནང་། དང་པོ་དེ། ཐེངས་འདིར་སློབ་མ་སྟོང་ཕྲག་མང་པོས་ངོ་རྒོལ་བྱས་པ་འདི་ནི། རྒྱ་ནག་གི་ཁྲིམས་དང་སྒྲིག་གཞི་དང་མཐུན་པའི་སྒོ་ནས་ངོ་རྒོལ་བྱས་པ་ཞིག་ཡིན་སྟབས། རྒྱ་ནག་གཞུང་གིས་དེར་ངོས་ལེན་བྱ་དགོས་རྒྱུ་དང་། གཉིས་པ། སློབ་ཕྲུག་ཚོར་ཉེས་རྡུང་མ་བཏང་བའི་རྒྱ་ནག་གི་སྲིད་བྱུས་དེ་མུ་མཐུད་འཛིན་རྒྱུ། གསུམ་པ། གང་མགྱོགས་བོད་ཀྱི་སྐད་ཡིག་སློབ་ཁྲིད་མེད་པ་བཟོ་རྒྱུའི་སྲིད་བྱུས་དེ་ཕྱིར་འཐེན་གནང་རྒྱུའི་འབོད་སྐུལ་རྒྱ་ནག་གཞུང་ལ་གནང་འདུག། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་མཆོག་ཨ་མེ་རི་ཀའི་ནང་ལོ་གསར་པའི་ཟླ་བ་དང་པོའི་ནང་ཕེབས་རྒྱུ་ཐུགས་གཏན་འཁེལ་ཡོད་པའི་གནས་ཚུལ་ཐོན་འདུག། ཨ་མེ་རི་ཀའི་སྤྱི་ཁྱབ་ཁྲིམས་འཛིན་པ་ཨེ་རིག་ཧོལ་ཌར་མཆོག་རྒྱ་ནག་ཏུ་ཕེབས་ནས། རྒྱ་ནག་གི་དཔོན་རིགས་རྣམས་དང་གྲོས་མོལ་གོ་བསྡུར་གནང་ཡོད་པ་དང་། ལྷག་དོན་དུ་ཨ་མེ་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་གདན་ཞུ་གནང་བ་དང་། ལོ་གསར་པའི་འགོ་སྟོད་ནང་དུ་ཨ་མེ་རི་ཀས་རྒྱ་ནག་གི་སྲིད་འཛིན་ཕེབས་གཏན་འཁེལ་ཡོད་པའི་སྐོར་ལ། ཨེ་རིག་ཧོལ་ཌར་མཆོག་གིས་རེས་གཟའ་ཕུར་བུའི་ཉིན་གསལ་བསྒྲགས་གནང་འདུག། རྒྱ་ནག་གི་ངོས་ནས་སྲིད་འཛིན་གཉིས་ཀྱི་མཇལ་འཕྲད་དེ་གི་ཐོག་ནས། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཐོག་ཤུགས་རྐྱེན་ཆེན་པོ་ཡོང་སྲིད་པའི་དགོངས་ཚུལ་བཏོན་ཡོད་པ་བཅས་ཀྱི་གནས་ཚུལ་ཐོན་འདུག། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་འདྲ་སོང་ཙང་ད་ལྟ་གི་དེ་སློབ་མ་སྟོང་ཕྲག་མང་པོ་གི་འཇོག་གི་འདུག་གི་འབོད་ཚིག་འདི། འདི་དང་ཨ་ནི་འདི་ལ་རྒྱ་ནག་གི་ཨ་ནི་བརྩི་བཀུར་དང་ཨ་ནི་ངོས་ལེན་བྱས་ནས། ད་གང་མགྱོགས་ཁོ་རང་ཚོ་གི་ཨ་ནི་སློབ་གྲྭ་ཁག་གི་ནང་ལ་བོད་ཡིག་གི་བསླབ་དེབ་མེད་ཡ་དང་ཡ་རྩ་ཁྲིམས་ཅིག་ཡོད་དེ་ཕྱིར་འཐེན་གནང་དགོས་ཡ་དེ་ང་ཚོ་ཨ་ནི་ཤུགས་ཆེན་པོ་སྒང་ནས་འབོད་སྐུལ་ཞུ་གི་ཡོད། ད་དེ་བཞིན་ཨ་ནི་ད་ལྟ་ལྷ་ཚོ་ལགས་གསུངས་པ་ནང་བཞིན་རེད། ང་ཚོ་གི་བཙན་བྱོལ་གི་སློབ་གྲྭ་ཁག་གི་ནང་ལ་ཨ་ནི་མཚན་རྟགས་བསྡུ་རུབ་བྱས་ནས་གནད་དོན་འདིའི་ཐད་ལ་མཚན་རྟགས་བསྡུ་རུབ་བྱས་ནས་ཨ་ནི།